ད་ཁ་སང་རེས་གཟའ་སྤེན་པ་གི་གསར་འགྱུར་ལབ་དགོས་རེད། ང་ཚོ་ད་ཨེ་ཤི་ཡ་ངོ་ཕྱོགས་ཀྱི་རེས་གཟའ་སྤེན་པ་ཉིན་རྒྱབ། ཨི་རན་གྱི་ངོ་ཕྱོགས་ཡ་རེས་གཟའ་སྤེན་པའི་ཞོགས་པ། ཨ་ནི་ཨ་རི་ཡ་རེས་གཟའ་པ་སངས་ཀྱི་མཚན་མོ་གི་གནས་ཚུལ་ཁག་ཅིག་རེད་བ། ད་གང་ལྟར་རྡོག་རྡོག་དེ་ཡ་ཨི་རན་གྱི་ཐོག་ལ་ཨ་རི་དང་ཨི་ཟི་རལ་གྱིས་དམག་བརྒྱབ་པའི་གནས་ཚུལ་དང་འབྲེལ་བའི་ཐོག་ནས་ཨ་རིའི་སྲིད་འཛིན་ཁྲི་རམ་གྱི་བཀའ་མོལ་ཁག་ཅིག་གི་ནང་དོན་འགྲེལ་བཤད་ཞུས་པ་ཡིན་ན། ཨ་རིའི་སྲིད་འཛིན་ཁྲི་རམ་གྱིས་ད་ལྟའི་ཨ་རི་གིས་ཨི་རན་ཐོག་ལ་དམག་བརྒྱབ་དེ་ཡ་ཨ་རི་གི་མི་སེར་ལབ་དགོས་རེད། ཨ་རི་གི་མི་ཁག་ཅིག་གི་ཚེ་སྲོག་ཤོར་སྲིད་ཀྱི་རེད་ཟེར་བ། གང་ལྟར་ཨ་རི་དང་ཨི་ཟི་རལ་གྱིས་ཨི་རན་ཐོག་ལ་དམག་བརྒྱབ་པ་ཡིན། བྱས་ཙང་གི་ང་ཚོའི་དམག་མི་སྙིང་སྟོབས་ལྡན་པ་བློ་ཁོག་ཅན་ཁག་ཅིག་གི་ཚེ་སྲོག་ཤོར་སྲིད་ཀྱི་རེད། སྤྱིར་བཏང་དུ་ཚེ་སྲོག་ཤོར་ཡ་དེ་རྒྱུན་ལྡན་དམག་གི་འགྲོ་སྟངས་བཅས་ཆགས་བསྡད་ཀྱི་ཡོད་པ་རེད། ནས་ད་ལྟའི་ང་ཚོའི་དམག་བརྒྱབ་བསྡད་དེ་སྐབས་བབ་ཀྱི་དོན་དག་མ་ཡིན་པ་ཕུགས་རྒྱང་རིང་པོའི་གི་ནི་ལས་ཀ་བྱེད་ཀྱི་ཡོད་པ་ཡིན་ཙང་དེ་ལས་ཀ་བཟང་པོ་ཅིག་རེད་ཟེར་ནས་ད་གང་ལྟར་དེ་འདྲའི་གི་གཏམ་བཤད་གནང་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ཨི་རན་གྱི་མི་མང་གིས་ཨ་རི་གི་རོགས་པ་དུས་ཚོད་རིང་པོ་ཅིག་ལ་ནི་སློང་པ་རེད་ཟེར་བ། ཨ་རིའི་སྲིད་འཛིན་སུ་འདྲ་ཅིག་གིས་དེ་བྱེད་ཐུབ་ཡོད་མ་རེད། ད་དེ་རིང་དགོང་དག་ངས་དེའི་རོགས་རམ་དེ་བྱེད་ཀྱི་ཡོད་ཟེར་བ། ད་ལྟ་ང་ཚོའི་ཨ་རིའི་སྲིད་འཛིན་ཁྲམ་གྱིས་ད་ལྟའི་ཁྱེད་རང་ཚོ་ལ་ད་ག་རེ་དགོས་པ་དེ་ང་ཚོས་ཀྱིས་སྤྲད་ཀྱི་ཡིན་ཟེར། ཆུ་ཚོད་1་གི་ནང་ཚུད་ཡ་ཁྱེད་རང་ཚོ་ལ་རང་དབང་དེ་ཁྱེད་རང་ཚོ་གི་ལག་པ་ལ་བཞག་གི་ཡིན་ཟེར་དེ་འདྲ་བྱས་བཤད་བསྡད་ཀྱི་འདུག་ད་ནང་བཞིན་ཁོ་རང་གིས་ཨི་རན་མི་མང་ལ་བརྡ་ལན་སྤྲད་པ་ལབ་དགོས་རེད། གཏམ་བཤད་ནང་ལོགས་ཡ། ད་ལྟའི་ཨི་རན་གྱི་མི་མང་རྣམ་པ་ཨ་ནི་སོ་སོའི་ཁང་ཁྱིམ་ལ་བཞུགས་བྱས་ཨ་ནི་ཕྱི་ལ་མ་ཕེབས་རོགས་བྱས། གང་ལྟར་ཕྱི་ལོགས་ག་པར་ཡིན་ན་འབར་རྫས་འཛག་སྲིད་ཀྱི་རེད། ཨ་ནི་བྱས་ཙང་གི་ཁྱེད་རང་ཚོ་གི་སྲོག་ལ་ཉེན་ཁ་ཡོད་པ་རེད། བྱས་ཙང་གི་ད་ལྟའི་ང་ཚོའི་ལས་གཞི་དེ་སྤེལ་ཚར་བའི་རྗེས་ལ་ཁྱེད་རང་ཚོ་གི་གཞུང་དང་ཁྱེད་རང་ཚོ་གི་རང་དབང་དེ་སོ་སོའི་ལག་པ་ལ་རྩིས་སྤྲད་ཀྱི་ཡིན། ཨ་ནི་དེ་དུས་ཁྱེད་རང་ཚོ་གིས་ལན་ཐོབ་བྱེད་དགོས་ཀྱི་རེད་ཟེར་དེ་འདྲའི་བཀའ་མོལ་གནང་ཡོད་པའི་གནས་ཚུལ་གཅིག་དང་། ཨི་རན་གྱིས་ད་ཉེ་བའི་ཆར་ལ་ཨ་རི་མཉམ་དུ་གྲོས་མོལ་རིམ་པ་བྱས་པའི་ནང་ལོགས་ནས་ད་མང་པོ་ཅིག་ལ་ནི་ཁོ་རང་ཚོ་གིས་ངོས་ལེན་མ་བྱས་པའི་ཐོག་ནས་ནི་དེ་རིང་འདུག་ས་ད་དམག་དེ་རྒྱག་དགོས་ཡ་ཁེལ་བ་རེད། ཨ་རི་གི་སྲིད་ཇུས་ཁོ་རང་ཡ་ད་ལྟ་འཇིགས་སྐུལ་རིང་ལུགས་པ་སུ་འདྲ་ཅིག་གི་ལག་པ་ལ་རྡུལ་ཕྲན་མཚོན་ཆ་nuclear weapons་སླེབས་བཅུག་ཡ་མེད་པ་དེ་ཨ་རི་གི་ད་དམིགས་ཡུལ་གཙོ་བོ་གཅིག་རེད་ཟེར་བ། ནི་དེ་ཁོ་རང་ཚོ་ལ་གོ་སྐབས་རིམ་པ་སྤྲད་པ་རེད་དེ་ཁོ་རང་ཚོ་གིས་ངོས་ལེན་མ་བྱས་པའི་ཐོག་ནས་ང་ཚོས་ཀྱིས་ད་ལས་ཀ་དེ་བྱེད་དགོས་ཁེལ་བ་རེད། ད་ཁ་སང་ནས་བཀའ་མོལ་མང་པོ་ཅིག་འགྲོ་ཐུབ་མེད་པ་དང་ད་ང་ཚོས་ཀྱིས་དེ་འཁུར་ཐུབ་པ་མི་འདུག་ཟེར་ནས་ང་ཚོས་དམག་དེ་བརྒྱབ་པ་ཡིན་ཟེར་ནས་བཤད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ཨ་རིའི་སྲིད་འཛིན་ཀྲམ་གྱིས་ད་ལྟའི་ཨི་རན་གྱི་ཐོག་ལ་ང་ཚོས་ཁྱེད་རང་ཚོ་གི་མེ་ཤུགས་འཕུར་མདའ། ད་ནང་བཞིན་མེ་ཤུགས་འཕུར་མདའ་གི་བཟོ་སའི་བཟོ་གྲྭ་དེ་ཚོ་ཚང་མ་རྩ་མེད་བཏང་བྱས་ས་ལ་ཕབ་ཀྱི་ཡིན། ད་ནང་བཞིན་ཁྱེད་རང་ཚོ་གི་ད་ལྟའི་མཚོ་དམག་གི་ལས་གཞི་ཡོད་རོགས་ད་གང་ལྟར་གྲུ་གཟིངས་དང་དེ་ཚོ་ཚང་མ་ཨ་ནི་གཏོར་བྱས་གང་ལྟར་ཁྱེད་རང་ཚོ་གི་མ་འོངས་པ་ད་ལྟའི་དཀྱིལ་ཤར་ཨེ་ཤི་ཡ་གི་ནང་ལོགས་ཡ་ཟིང་འཁྲུག་བསླང་ཡ་གི་ལས་གཞི་དེ་རྩ་བ་ཉིད་ནས་སྤེལ་མ་ཐུབ་ཡ་གི་གནས་སྟངས་ཅིག་ལ་མར་བསྒྱུར་གྱི་ཡིན་ཟེར་ལབ་བྱས་གང་ལྟར་ད་དྲག་གནོན་ཤུགས་ཆེན་པོ་བྱེད་ཡ་གི་བརྡ་ལན་བཏང་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ཨ་རིའི་སྲིད་འཛིན་ཁྲམ་གྱིས་ད་ལྟའི་ཨི་རན་སྒང་ལ་དམག་རྒྱག་ཡ་དེ་ཨ་རི་དང་ཨི་རན་གཉིས་ཀྱི་བར་ཡ་ད་ལོ་ངོ་47་གྱི་རིང་ལ་ཨ་ནི་དུ་ཨི་རན་གྱིས་ཨ་རི་ཤི་བ་བྱེད་ཨ་རི་བསད་པ་བྱེད་ཟེར་ནས་བཤད་ནས་ད་སྐད་ཆ་བཤད་བསྡད་པ་རེད། ད་དེ་རིང་ང་ཚོའི་དེ་ཨ་རི་གི་མི་མང་གི་སྲུང་སྐྱོབ་ཀྱི་ཆེད་དུ་ཨ་རི་ཡ་སྡིགས་ར་བཏང་མཁན་གྱི་རི་ཇིམ་ལབ་དགོས་རེད། ད་གང་ལྟར་ཡན་ལག་ཅིག་ལབ་དགོས་རེད། ལྷན་ཁང་ཅིག་མེད་པ་བཟོ་གི་ཡོད། ནི་ད་ལྟའི་ད་འདི་ནང་ལོགས་ལ་མི་དཀྱུས་མ་ཨི་རན་གྱི་མི་དཀྱུས་མ་ལ་ང་ཚོ་གི་དམིགས་ཡུལ་གང་ཡང་མེད། ད་གང་ལྟར་དམག་རྒྱག་གི་ལབ་དགོས་རེད། དེ་ཚོ་ད་ཁོང་ཚོ་ལ་གནོད་སྐྱེལ་གྱི་དམིགས་ཡུལ་མེད་ཟེར་བ། གང་ལྟར་ཕ་གིའི་རི་ཇིམ་ལབ་དགོས་རེད། ད་ལྟའི་ཨ་ཡོ་ཏོ་ལ་ཨ་ལི་ཁ་མེ་ནེ་གི་རུ་ཁག་དེ་མེད་པ་བཟོ་ཡ་གི་དེ་ཡིན་ཟེར་ནས་བཤད་ཡོད་པའི་གནས་ཚུལ་གཅིག་དང་། ད་ནང་བཞིན་ཨ་རིའི་སྲིད་འཛིན་ཀྲམ་གྱིས་ད་ལྟའི་ཨི་རན་གྱི་དམག་མི་རེད། ཉེན་རྟོག་པ་རེད། ད་ནང་བཞིན་སྲུང་སྐྱོབ་པ་ད་ཁོ་རང་དམག་གི་རུ་ཁག་ཁག་ཁ་ཤས་ཤིག་འདུག་བ། ཁྱེད་རང་ཚོ་གིས་གོ་ལག་ཆ་དེ་མར་བཞག་ན་ཡག་གི་རེད་ཟེར་བ། ཁྱེད་རང་ཚོ་གིས་སོ་སོའི་ཚེ་སྲོག་ལ་སྲུང་སྐྱོབ་བྱས་བྱས་ད་གང་ལྟར་ཤི་ཡ་གི་ཉེན་ཁ་དེ་ལ་བརྩིས་པའི་ཐོག་ནས་ད་མགོ་སྒུར་ན་ཡག་ཤོས་རེད་ལབ་བྱས་ཡང་བཀའ་གནང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ད་ཨ་རི་གིས་ད་འདི་ཨི་རན་ཐོག་ལ་དམག་རྒྱག་དེ་གི་མིང་ལ་Operation Epic Fury རེད་བ། ད་ང་ཚོས་སེམས་རྒྱག་དུས་Epic Center ལབ་འདུག་བ། ད་སེམས་རྒྱག་ས་གི་གཙོ་བོ་ལངས་ས་དེ་ག་ནས་རེད། ད་འདི་ནས་བྱས་ནས་ཕར་ཀི་ལོ་མི་ཊར་ག་ཚོད་ཙམ་འགྲོ་འདུག་དེ་ལྟ་གི་ཡོད་རེད་བ། ད་ད་འདི་ཨ་རི་གིས་ཨི་རན་ཐོག་ལ་དམག་རྒྱག་དེ་Operation Epic Fury། ད་ ང་ཚོ་ཁོང་ཁྲོ་འདྲ་བོ་ཞེ་པོ་ཅིག་ཟ་བ་ཡིན་ན་ད་ཁོང་ཁྲོ་གི་དཀྱིལ་མ་དེ་ནི་ཡང་ད་མེ་རི་ཐོན་བྱས་ལབ་དགོས་རེད་པས། ད་ཁོང་ཁྲོ་གི་ངར་གཙོ་བོ་དེ་ཡིན་པ། ད་དེ་འདྲའི་གི་ཐོག་ནས་མིང་བཏགས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཨ་ནི་ཨ་རི་གིས་ད་ད་ལྟ་ཨི་རན་ལ་རྩ་བའི་རྡུལ་ཕྲན་མཚོན་ཆ་གི་ལག་ཆ་དེ་རྩ་བ་ཉིད་ནས་ཡོང་བཅུག་གི་མེད་ཟེར། ཁོང་ཚོའི་ལག་པ་ལ་སླེབས་བཅུག་གི་མེད་ཟེར། དེའི་ལས་གཞི་གཙོ་བོ་དེ་ལ་དེར་བྱས་བཟོས་ཡོད་པའི་གནས་ཚུལ་གཅིག་དང་། ཨ་རིའི་སྲིད་འཛིན་ཊམ་ཡིན་ན་ད་ལྟའི་ཊེག་སིས་ཀྱི་མར་ཨ་ལོ་གོ་ལེ། མར་ལོ་གོ་ལེ་ད་དེ་གི་ས་ཆ་དེ་ལ་བལྟས་བྱས་ད་ལྟའི་དམག་ཨ་རི་གིས་ཨི་རན་ཐོག་ལ་དམག་གི་ཐོག་ལ་ཁོ་རང་གིས་དེ་ནས་ཨ་ནི་སྟངས་འཛིན་བྱེད་ལབ་དགོས་རེད་པས། འོ་ན་ད་ལྟད་མོ་བལྟས་ལབ་དགོས་རེད་པས། ད་གང་ལྟར་འདུག་སེ་བལྟ་གི་ཡོད་པའི་གནས་ཚུལ་གཅིག་དང་། ཨ་ནི་ཨ་རིའི་སྲིད་འཛིན་ཊམ་གྱིས་དམག་མ་བརྒྱབ་གོང་ལ་ཨ་ནི་ཨི་ཟི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཏན་ཡ་ཧུ་ལ་ཁ་པར་བརྒྱབ་བྱས་སྐད་ཆ་བཤད་ཡོད་པ་དང་། ད་ནང་བཞིན་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་བི་ཡོ་གིས་ཨ་རིའི་གྲོས་ཚོགས་འཐུས་མི་གནད་ཡོད་ཁག་ཅིག་ལ་ནི་ད་ལྟའི་དམག་རྒྱག་ཡ་གི་ཐོག་ལ་ནི། ད་དམག་མ་རྒྱག་གོང་ལ་ཁོང་ཚོ་ལ་ཁ་ལ་སྙན་སེང་ཞུས་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ད་དམག་དོན་འདི་དང་འབྲེལ་བའི་ཐོག་ནས་ཨི་ཟི་རལ་རེད། ད་ནང་བཞིན་ཨི་རན་གྱི་གནད་ཡོད་མི་སྣ་ཁག་གིས་སྐད་ཆ་ག་རེ་བཤད་ཡོད་མེད་གནས་ཚུལ་གཅིག་མར་ཞུས་པ་ཡིན་ན། ཨི་ཟི་རལ་སྲིད་བློན་བེན་ཇ་མིན་ནེ་ཏན་ཡ་ཧུ་གིས་སྤྱི་ཚོགས་དྲ་རྒྱའི་ནང་ལོགས་ཡ་ཁོ་རང་གིས་ཨ་རིའི་སྲིད་འཛིན་ཊམ་ལ་ཁ་པར་བཏང་བཞིན་པའི་སྐབས་སུ་པར་རིས་ཅིག་སྤྱི་ཚོགས་དྲ་རྒྱའི་ནང་ལ་བཀྲམ་ཡོད་པའི་གནས་ཚུལ་གཅིག་དང་། ཁ་པར་བཏང་བཞིན་པའི་པར་རིས་དེའི་གི་གྲོགས་རྩེ་སྒང་ཡ་ད་ལྟའི་Allies at War ད་གང་ལྟར་དམག་གི་མཐུན་ཕྱོགས་ལབ་ནས་དེབ་ཅིག་ནི་ཅོག་ཙེ་དེ་སྒང་བཞག་ཡོད་པ་དེ་འདྲ་གི་གནས་ཚུལ་བཅས་རེད་དེ་ཤག་ད་དེའི་ད་ལྟའི་ཨི་ཟི་རལ་གྱི་སྲིད་བློན་དང་ཨ་རི་གི་སྲིད་འཛིན་གཉིས་དམག་དེ་བརྒྱབ་པའི་སྐབས་སུ་ཁ་པར་ཐེངས་མ་དང་པོ་བཏང་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ཁ་སང་རེས་གཟའ་སྤེན་པ་ཡ་ཨི་ཟི་རལ་རྒྱལ་ཡོངས་ནི་ད་ལྟ། State of Emergency རོ། ད་གང་ལྟར་ཛ་དྲག་གི་འོག་ལ་བཞག་ཡོད་པ། ད་འདི་ལབ་དུས་ཅིག་ནམ་རྒྱུན་འདུ་འཛོམས་དང་ག་རེ་ནས་བྱས་ཆོག་མེད་པ། ད་ག་ནང་བཞིན་ཨི་ཟི་རལ་གྱི་མི་མང་པོ་ཅིག་ནི་བདེ་འཇགས་ཀྱི་ས་འོག་ལ་ཡིབ་ནས་བསྡད་དགོས་ཡ་གི་དེ་འདྲའི་གི་ཐོག་ནས་རེད། གང་ལྟར་ཛ་དྲག་གི་འོག་ལ་བཞག་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨི་རན་གྱི་ད་ལྟ་བདེ་འཇགས་ཀྱི་འགོ་གཙོ་བ་ཨེ་ཕ་རེམ་ཨ་ཛི་ལབ་ཅིག་འདུག་ཁོ་རང་གིས་བཤད་བྱས་པ་བྱས་ན། ཨ་རི་དང་ཨི་ཟི་རལ་གྱི་ཟུང་འབྲེལ་གྱི་ཐོག་ནས་ཨི་རན་ཐོག་ལ་དམག་བརྒྱབ་པ་དེ་ད་ཁྱེད་རང་ཚོ་གི་ལམ་ཁ་སྡུག་པ་དེ་མར་ལེན་པ་རེད་ཟེར། ད་དེ་གིན་ཁོ་རང་ཚོ་གྲོས་མོལ་བྱས་བསྡད་ཀྱི་ཡོད་ར། ཌའུན་པཱཐ་ལམ་ཁ་དེ་ཁྱེད་རང་ཚོ་གིས་ལེན་པ་རེད། ད་དེ་གི་མཇུག་འབྲས་དང་ནི་དེ་གི་མཇུག་འབྲས་དེ་ཐོག་ལ་ད་ང་ཚོ་སུ་གང་ཅིག་གི་ལག་པ་ལ་དབང་ཆ་ཡོད་མ་རེད། ད་གང་ལྟར་དམག་བརྒྱབ་པའི་སྐབས་སུ་ཐོབ་ཐོབ་ཤོར་ཤོར་བྱས་ནས་དམག་ག་འདྲ་རྒྱག་མི་དགོས་ན་ད་དེ་མཚམས་བཞག་ལས་དེ་ལས་སླ་པོ་ཅིག་ཡོད་མ་རེད་ལབ་ནས་བཤད་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་འགོ་གཙོ་བཤད་འགོ་མ་ནས་བཤད་བྱས་པ་བྱས་ན་ཁོ་རང་ཚོ་གི་ད་ལྟའི་འགོ་ཁྲིད་གཙོ་བོ་ཨ་ལི་ཁ་མེ་ནི་ས་ཆ་གཞན་པ་ཅིག་ལ་འོར་ཡོད་པའི་རྣམ་པ་བཅས་སྟོན་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ཨི་ཟི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཏན་ཡ་ཧུ་གིས་ནི་ད་ལྟའི་ཨ་རི་མཉམ་དུ་ཟུང་འབྲེལ་བྱས་བྱས་ཨི་རན་ཐོག་དམག་རྒྱག་ད་ཨ་ནི་ཨ་ཡོ་ཏོ་ལ་གི་ད་གཞུང་ནི་རྩ་མེད་བཏང་དགོས་རེད། ཁོ་རང་གིས་ད་ལྟ་བར་དུ་ཨི་ཟི་རལ་ཤི་བ་བྱེད་ཨ་རི་ཤི་བ་བྱེད་ལབ་ནས་བཤད་བསྡད་པ་རེད་ཟེར་བ། ང་ཚོའི་ཁྲག་མང་པོ་ཅིག་ད་ཁོ་གིས་དེ་བྱས་ཡོད་རེད་ཟེར། ཁོ་རང་གིས་སོ་སོའི་ཡུལ་མི་བསད་ཡོད་རེད། ནི་ཨ་རི་གི་མི་ཡིན་ནའི་བསད་ཡོད་རེད་ཟེར་བ། བྱས་ཙང་གི་ཁོ་འདྲ་བོ་གི་ད་ཞེད་སྣང་ཚ་བོ་གི་འཇིགས་སྐུལ་རིང་ལུགས་པ་ཅིག་ནི་གི་ལག་པ་ལ་རྡུལ་ཕྲན་མཚོན་ཆ་ད་ཡོང་བཅུག་ཡ་ཡོད་མ་རེད། མེད་པ་བཟོ་དགོས་ཀྱི་རེད་ལབ་བྱས་སྐད་ཆ་བཤད་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཨི་རན་གྱི་ཕྱི་སྲིད་བློན་ཆེན་ཤཱ་ཧིད་ཨར་བཱས་ཨར་གྷ་ཆི་གིས་བཤད་བྱས་པ་བྱས་ན། ཨི་ཟི་རེལ་སྲིད་བློན་བེན་ཇ་མིན་ནེ་ཏན་ཡ་ཧུ་དང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ད་ལྟའི་ཨི་རན་གྱི་ཐོག་ལ་ད་ཁོང་ཁྲོ་ལངས་ཡ་གི་དམག་ནི་ཁྲིམས་འགལ་གྱི་དམག་ནི་ད་ཁ་ལོ་རྫོགས་ཡ་མེད་པ་ལབ་རོགས། ད་ཞེད་སྣང་གི་དམག་དེ་བརྒྱབ་པ་རེད་ཟེར་བ། ད་གང་ལྟར་ཨ་རིའི་སྲིད་འཛིན་ཊམ་གྱིས་ཨ་རི་དང་པོ་ལབ་པ་རེད་དེ་ནི་གཙོ་བོ་དེ་ཨི་ཟི་རེལ་དང་པོ་བཞག་སོང་ཟེར། ཨ་རི་མཐའ་མ་ལ་བཞག་སོང་ཟེར། ད་གང་ལྟར་ད་ལྟའི་དམག་རྒྱག་ཡ་དེ་གཙོ་བོ་ཨི་ཟི་རེལ་གྱི་དགོས་དོན་སྒྲུབ་ཡ་གི་ཆེད་དུ་བརྒྱབ་བཞག་པ་རེད་མ་གཏོགས་ཨ་རི་ལ་འབྲེལ་བ་མེད་པ་འདྲ་བོ་ཅིག་ཁོ་རང་གིས་དེ་བཤད་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཨ་ནི་ང་ཚོའི་གི་དམག་སྟོབས་ཤུགས་ལྡན་པ་ནི་གྲ་སྒྲིག་བྱས་བྱས་ནི་ཁྱེད་རང་ཚོ་ལ་གདོང་ལེན་འདྲ་འདྲ་སློག་ཡ་གི་གྲ་སྒྲིག་ཨང་གསར་བྱས་ནས་བསྡད་ཡོད་ལབ་ནས་བཤད་ཡོད་པའི་གནས་ཚུལ་ཅིག་དང་། ཨི་རན་གྱི་ཕྱི་སྲིད་བློན་ཆེན་ཨར་བཱས་ཨར་གྷ་ཆི་གིས་ཨ་རིའི་སྲིད་འཛིན་ཊམ་གྱིས་ད་ད་ལྟའི་དམག་འདི་ནོ་བེལ་མི་ཤིན་ལབ་རོགས། ད་གང་ལྟར་ལས་ཀ་བཟང་པོ་ཅིག་ཡིན་ལབ་རེད་པ། ད་ཁྱེད་རང་གི་ནོ་བེལ་མི་ཤིན་ལས་ཀ་བཟང་པོ་དེ་སྒྲུབ་ཡ་མེད་ཀྱོག་གི་ལས་ཀ་རེད། མི་ཤིན་ཨིམ་པོ་སི་བལ་རེད་ཟེར་བ། ཁྱེད་རང་གིས་ང་ཚོའི་ད་རི་ཇིམ་ལབ་ང་ཚོའི་གཞུང་འགྱུར་བ་བཏང་ཐུབ་མ་རེད། ང་ཚོ་ལ་མི་མང་གི་རྒྱབ་སྐྱོར་ཡོད་པ་རེད་ཟེར་བ། བྱས་ཙང་གི་ཨ་རི་གིས་ད་ལྟ་བར་དུ་ཨི་རན་གྱི་གཞུང་སློག་ཡ་གི་ཆེད་དུ་ད་གནོན་ཤུགས་འདྲ་མིན་སྣ་ཚོགས་ཉེས་ཆད་འདྲ་མིན་སྣ་ཚོགས་སྤྲད་པ་རེད། ནི་ད་ལྟ་བར་དུ་ལོ་47་རིང་ཁྱོད་རང་ཚོ་གིས་བྱས་ཐུབ་ཡོད་མ་རེད་ཟེར་བ། ད་ལྟ་ཡིན་ན་བྱས་ཐུབ་ཀྱི་མ་རེད་ཟེར་ལན་བཤད་ཡོད་པའི་གནས་ཚུལ་ཡོད་ཅེས་རེད་དེ་ཤག་ད་ནང་བཞིན་ཨི་རན་གྱིས་བཤད་བྱས་བྱས་ན། ཁོ་རང་ཚོ་གིས་ད་ལྟའི་ད་ཕར་ལན་འདེབས་དམག་རྒྱག་གི་ཡོད་རེད་བ། ཨི་ཟི་རེལ་སྒང་རྒྱག་གི་ཡོད་ན་རེད། ཨ་རི་སྒང་རྒྱག་གི་ཡོད་ན་དེའི་གི་མིང་དེ་ནི་ད་ལྟའི་ཧྥེ་ཐ་ཁའི་བར། ད་གང་ལྟར་ཨུར་དུ་གི་ཚིག་རེད་ཤག་རོ། དབྱིན་ཇི་གི་ཚིག་གི་ཐོག་ནས་བཤད་ན། ཨ་ནི་ང་ཚོས་ཁྱེད་ཚོ་ལ་འགྱོད་པ་སྐྱེ་དགོས་བཟོ་གི་ཡིན་ལབ་ཀྱི་ལན་འདེབས་དེ་མིང་ལ་དམག་གི་ལན་འདེབས་མིང་ལ་འདུག་སེ་བཏགས་ཡོད་པའི་གནས་ཚུལ་གཅིག་དང་། ཨ་ནི་ཁོ་རང་ཚོ་གིས་ང་ཚོ་ཡིན་ན་སོ་སོ་སྲུང་སྐྱོབ་བྱས་ཀྱི་གྲ་སྒྲིག་ཡོད་ཟེར་བ་ནི་གང་ལྟར་ང་ཚོའི་གི་ད་ལྟའི་དམག་དེ་ལ་ལན་འདེབས། འགྱོད་པ་སྐྱེ་དགོས་ཡ་ཅིག་རྒྱབ་ཀྱི་ཡིན་ཟེར། དེ་ཡི་གཙོ་བོ་ད་ཨི་ཟི་རེལ་གཙོས་པའི་ཨ་རི་གི་དམག་སྒར་ཡོད་དེ་ཚོ་ཚང་མའི་སྒང་ལ་ང་ཚོ་གིས་གནོན་ཤུགས་བཏང་ཐུབ་བྱེད་ཀྱི་ཡིན་ཟེར་ནས་བཤད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ཨི་རན་གྱི་རྒྱལ་སྲིད་བཙན་བྱོལ་བ་ཡོད་དེ་ངས་རེ་ཛ་ཕེ་ལེ་གིས་ཨི་རན་གྱི་མི་མང་གིས་ད་རྒྱལ་ཁབ་ཁྱེད་རང་ཚོ་གིས་ལེན་དགོས་ཀྱི་རེད་ཟེར་བ། ད་ལྟའི་ཨ་རི་དང་ཨི་ཟི་རེལ་གྱིས་ཨི་རན་ཡ་ད་དམག་རྒྱག་པའི་སྐབས་སུ་དེའི་དང་གོ་སྐབས་ཟིན་པའི་ཐོག་ནས་ནི་ཁྱེད་རང་ཚོ་གི་རྒྱལ་ཁབ་ཚུར་ལེན་དགོས་ཀྱི་རེད། ང་ཡིན་ན་ནི་མ་འོངས་པར་ཁྱེད་རང་ཚོ་ལ་ལམ་སྟོན་བྱེད་ཀྱི་གྲ་སྒྲིག་ཨང་གསར་ཡོད། ད་ང་ཚོའི་རྒྱལ་ཁ་དེ་མི་མང་གི་རྒྱལ་ཁ་ཆགས་ཀྱི་རེད་ལབ་བྱས་བཤད་ཡོད་པའི་གནས་ཚུལ་གཅིག་དང་། ནི་ད་ལྟའི་ཨི་རན་གྱི་འགོ་ཁྲིད་ཀྱིས་བཤད་བྱས་པ་བྱས་ན་ཨ་རི་དང་ཨི་ཟི་རེལ་གྱི་དམག་རྒྱག་གཙོ་བོ་དེ་ཨི་རན་གྱི་འགོ་ཁྲིད་སྒང་འདིར་བཤད་ཟེར་བ། གང་ལྟར་ཁོ་རང་ཚོ་གིས་ད་ལྟ་བར་དུ་མེ་སྒྱོགས་བདུན་བརྒྱབ་ཡོད་པ་འདྲ་ཚང་མ་ནི་མི་ཤུགས་སྤུན་ཟླ་ཚང་མ་ཨི་རན་གྱི་ཆེས་མཐོའི་འགོ་ཁྲིད་ཨ་ཡོ་ཏོ་ལ་ཨ་ལི་ཁ་མེ་ནེ་གི་ལས་ཁུངས་དང་ད་དེ་གི་ཉེ་འཁོར་རྐྱང་རྐྱང་ལ་བརྒྱབ་སོང་ཟེར་བ། དེ་བྱེད་དུས་ང་ཚོའི་གཞུང་གི་ད་འགོ་ཁྲིད་མེད་པ་བཟོ་ཡ་གི་ལས་གཞི་དེ་རེད་ཤག་ད་ནང་བཞིན་ད་ལྟའི་ཨི་རན་གྱི་དམག་གི་ཆེད་ལས་པ་ལོག་རེ་འགོ་ཁྲིད་ཅིག་གིས་ཨལ་ཇེ་བྷ་ར་གསར་ཁང་ཡང་ལན་འདེབས་བྱས་པའི་ནང་ད་ནམ་རྒྱུན་ང་ཚོ་ཐིག་དམར་པོ་སེར་པོ་སྔོན་པོ་ཡོད་རེད་བ། ད་གང་ལྟར་དེ་མེད་ཟེར་བ། ད་གང་ལྟར་དེ་རིང་ང་ཚོའི་གི་ལན་དེ་ག་བ་སྙོམས་སྙོམས་ལ་རྒྱབ་ཀྱི་ཡིན་ཟེར་བ། གང་ལྟར་ཨ་རི་གཙོས་པའི་ཨི་ཟི་རེལ་གྱི་ས་ཐོག་ཡིན་ན་རེད། ད་དེ་མིན་ན་ད་ལྟ་ཨ་རི་གི་མཚོ་དམག་གི་གྲུ་གཟིངས་རེད། ཨ་རི་གི་དམག་སྒར་ད་ག་བ་སྙོམས་སྙོམས་ལ་ནི་ཁོང་ཚོ་གི་ད་ཅ་ལག་ག་རེ་ཡིན་མིན་གང་ང་ཚོ་ཡི་གནོན་ཤུགས་ག་ཚད་གཏོར་སྐྱོན་ག་ཚད་བཏང་ཐུབ་ཐུབ་རྒྱག་གི་ཡིན་ཟེར་ནས་བཤད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནི་ད་ཁ་སང་དམག་རྒྱག་འགོ་བཙུགས་པའི་སྐབས་སུ་ད་ལྟ་ད་ཨི་ཟི་རེལ་གྱི་འགོ་ཁྲིད་ཁག་ཅིག་གིས་ཨ་ཡོ་ཏོ་ལ་ཨ་ལི་ཁ་མེ་ནེ་བསད་ཚར་བ་རེད་ཟེར་བཤད་པ་རེད། ནི་ད་དེའི་སྐབས་སུ་ད་ལྟའི་ཨི་རན་གྱི་ཕྱི་སྲིད་བློན་ཆེན་གྱིས་ནི་NBC་གསར་ཁང་ནང་ལོགས་ཡ་ཨ་ཡོ་ཏོ་ལ་ཨ་ལི་ཁ་མེ་ནེ་བསད་མེད་ཟེར་བ། ད་ནང་བཞིན་ཁོ་རང་ཚོ་གི་སྲིད་འཛིན་མར་སུད་པེ་ཛེ་སི་ཁན་གྱིས་བསད་མེད། ཚང་མ་བདེ་བོ་ཡིན་ཟེར། ང་ཚོའི་དམག་དཔོན་གཉིས་ཀྱི་ད་ཚེ་སྲོག་ཤོར་སོང་ཟེར། ནི་ད་ད་འདི་དམག་ཆེན་པོ་དེ་འདྲ་ཅིག་ལ་དམག་དཔོན་གཉིས་ཀྱི་ཚེ་སྲོག་དེ་གལ་ཁ་ལོག་ད་ཞེ་པོ་ཚབས་ཆེན་པོ་མ་རེད་ཟེར་ནས་བཤད་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་དངོས་སུ་བཤད་བྱས་པ་བྱས་ན་ཨ་ནི་ད་ལྟའི་ཨི་རན་གྱི་ཆེས་མཐོའི་འགོ་ཁྲིད་ཨ་ཡོ་ཏོ་ལ་ཨ་ལི་ཁ་མེ་ནེ་རེད། ཁོ་རང་ད་དངོས་སུ་དེ་རྗེས་ལ་ནི་གནས་ཚུལ་ལས་ལ་ད་ལྟའི་ཨི་རན་གྱི་ཆེས་མཐོའི་འགོ་ཁྲིད་ཨ་ཡོ་ཏོ་ལ་ཨ་ལི་ཁ་མེ་ནེ་ད་ནང་བཞིན་ཁོ་རང་གི་བུ་མོ་ཨ་ནི་མག་པ་གཙོས་བྱས་པའི་ཁག་ཅིག་བསད་ཡོད་པའི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་རྩ་བའི་ཨ་རིའི་སྲིད་འཛིན་ཀྲམ་གྱི་དྲ་རྒྱའི་ནང་ལོགས་ཡ་ཨ་ཡོ་ཏོ་ལ་ཨ་ལི་ཁ་མེ་ནེ་མི་གདུག་རྩུབ་ཅན་འཛམ་བུ་གླིང་ལ་གང་ཟག་ལ་ད་ཞི་བདེ་དཀྲུག་མཁན་གྱི་མི་དེ་ང་ཚོས་བསད་པ་རེད། དེ་ཨི་རན་ལ་ཡིན་ན་རྒྱལ་ཁབ་རེད་ལ་ཨ་རིའི་མི་མང་དང་ད་དཀྱིལ་ཤར་ཨེ་ཤ་ཡ་དང་འཛམ་གླིང་ཡོངས་ལ་ནི་ད་ལྷིང་འཇགས་དང་ཞི་བདེ་ཡོང་ཡ་གི་ལས་ཀ་ཅིག་རེད། ཁྱེད་ཚོ་གིས་ད་ད་ལྟའི་ཨི་རན་གྱི་འགོ་ཁྲིད་དམག་དཔོན་ད་ག་རེ་ཡིན་པ་ནི་ཚང་མ་མར་ཐང་ལ་བབས་བྱས་ནི་མི་མང་མཉམ་དུ་མཉམ་རུབ་བྱས་བྱས་གཞུང་གསར་པ་དང་ནི་རྒྱལ་ཁབ་གསར་པ་ཉི་མ་གསར་པ་ལོ་གསར་པ་བྱས་ཀྱི་ད་དུས་ཚོད་སླེབས་པ་རེད། ཁྱེད་རང་ཚོ་གིས་དེ་མ་བྱེད་པ་བྱས་ཀྱང་མུ་མཐུད་ནས་ཡང་འདྲ་མི་འདྲ་བྱས་པ་ན་ཨ་རི་གིས་མུ་མཐུད་ནས་ད་དམག་རྒྱག་ཡ་གི་གྲ་སྒྲིག་ཨང་གསར་ཡོད་ཟེར་བ། གང་ལྟར་ཨ་རི་གིས་ནི་དམག་ག་དུས་ན་རྒྱབ་སྲིད་ཀྱི་རེད། ཁྱེད་རང་ཚོ་གིས་ད་བྱེད་སྟངས་མ་འགྲིག་པ་ཡིན་ན་ལབ་དགོས་རེད་པས། ད་གང་ལྟར་བསྡད་སྟངས་མ་ཤེས་པ་ཡིན་ན་དེ་འདྲ་བཤད་ཡོད་པའི་གནས་ཚུལ་གཅིག་དང་། ནི་ད་ད་ལྟའི་ཨ་ཡོ་ཏོ་ལ་ཨ་ལི་ཁ་མེ་ནེ་ད་ཁ་སང་བསད་པ་རེད་པ། ད་འདི་དང་འབྲེལ་བའི་ཐོག་ནས་གཙོ་བོ་ཨ་རི་གི་སོ་པ་ལབ་དགོས་རེད། གསང་ཉུལ་པ་དང་ཨི་ཟི་རེལ་གྱི་གསང་ཉུལ་པ་གིས་ད་ཕ་གི་ལ་ཞིབ་འཇུག་མང་པོ་བྱས་བསྡད་ཀྱི་ཡོད་པ་འདྲ། ད་ཁོང་ཚོ་གྲ་སྒྲིག་བྱེད་དགོས་རེད་པ། ད་དེ་འདྲའི་ཅིག་དགོས་པའི་སྐབས་སུ་ཨ་ཡོ་ཏོ་ལ་ཨ་ལི་ཁ་མེ་ནེ་གི་ད་ལྟ་National Security Council ཟུར་པ་ཅིག་རེད་དེ་ཤག་གང་ལྟར་ཨ་ལི་ཤ་ཁ་ནི་རེད་འདུག་ཤམ་ཁ་ནི་ཁོ་རང་བྱས། ཨ་ནི་ད་ལྟའི་IRGC་གི་Islamic Revolutionary Guard Corps གི་འགོ་གཙོ་གཙོ་བོ་མོ་ཧམ་མད་ཕར་ཁོར་ལབ་འདུག་ཁོ་རང་གཉིས་གསུམ་འདི་ད་ཚོགས་འདུ་ཞིག་ཚོགས་ཡ་གི་འདི་ཡོད་པ་འདྲ། ད་འདིའི་ཚོགས་འདུ་འདི་གི་དུས་ཚོད་ལ་སྒུག་བྱས་ནི་དམག་རྒྱག་གི་གྲ་སྒྲིག་བྱས་བསྡད་ཡོད་པ་དང་། ནི་འདི་གི་ཚོགས་འདུ་འདི་རྩ་བའི་གཟའ་སྤེན་པའི་ དགོང་མོ་ལ་ཚོགས་ཡ་གི་སྐད་ཆ་ཅིག་ཡོད་བསྡད་པ་རེད་དེ་ཤག་ད་ཨ་རི་གི་གཟའ་སྤེན་པའི་དགོང་མོ་ཡང་བྱས་ཀྱི་དེ་བྱས་དེ་རོ། ཨ་ནི་ཚོགས་འདུ་དེ་གློ་བུར་དུ་འགྱུར་བ་ཕྱིན་བྱས་གཟའ་སྤེན་པའི་ཞོགས་པ། ད་ཨི་རན་གྱི་གཟའ་སྤེན་པའི་ཞོགས་པ་ལ་ཚོགས་འདུག་བ། དེ་ཚོགས་ཀྱི་ཡོད་པ་དེ་ཨི་ཟི་རེལ་གྱི་སོ་པས་ཧ་གོ་བྱས་ཨ་ནི་གློ་བུར་དུ་ལན་བསྐྱལ་བྱས་ཨ་ནི་དམག་གློ་བུར་དུ་ད་ཁ་སང་འདུག་ས་ཞོགས་ཀས་རྒྱབ་དགོས་བྱུང་ཡ་གི་གནས་སྟངས་ཅིག་ཆགས་ཡིན་པ་འདྲ། བྱས་ཙང་གི་ད་དམག་དེ་རྒྱབ་པའི་སྐབས་སུ་ད་ལྟའི་ཨི་རན་གྱི་མི་ཁག་ཅིག་གིས་མི་གཉིས་ཀྱིས་ད་ད་ལྟ་རོའི་ཊར་གསར་ཁང་ལ་བཤད་བྱས་བྱས་ན་ཨ་ནི་ད་ཁོ་རང་འདུག་ས། གནས་ཚུལ་ག་བ་ལ་ཡོད་མེད་ད་དེ་ཚང་མ་གོ་ཚར་བ་རེད་ཟེར་ནས་ཁོ་རང་ཤི་བའི་ད་གནས་ཚུལ་དེ་ཚོ་གསལ་བཤད་བྱས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ད་ད་ལྟའི་ཨ་རིའི་སོ་པའི་གི་ན་ད་ཁོ་རང་ཚོ་གི་འགྲོ་འདུག་ཚང་མ་རེད། ད་ཁ་སང་དེ་ཕ་གི་ལ་གནས་རྒྱུ་ས་ཆ་ལ་བམ་བརྒྱབ་ཚར་བའི་རྗེས་ལ་ད་ལྟའི་ཨ་ལི་ཁེ་མི་ནི་ད་གྲོངས་ཡོད་པ་གང་ཡིན་ཟེར་ན་ད་ཅིག་གྲོངས་མེད་ན་ཡང་ཁོ་བྲོས་འགྲོ་བ་དང་འདྲ་མི་འདྲ་མང་པོ་ཡོད་རོགས། ད་དེ་འདྲའི་གི་ཁག་པོ་ཞིག་སྟོན་ཡས་མེད་བསྡད་པ། ད་ཁ་ཤས་ཀྱིས་ལབ་ན་ཁོ་རང་གི་ཕུང་པོ་རང་མཐོང་བ་རེད་ཟེར་བཤད་མཁན་དེ་འདྲས་འདུག་གང་ལྟར་ད་སོ་པའི་གི་ལས་ཀ་བྱས་བྱས་བརྡ་ལན་སྤྲད་པའི་ཐོག་ནས་གྲ་སྒྲིག་ཨང་གསར་བྱས་བྱས་ད་དམག་གི་རྒྱག་ཡ་གི་དུས་ཚོད་དེ་དགོང་དག་དང་ཞོགས་ཀས་བར་འགྱུར་བ་ཕྱིན་ཤག་དངོས་གནས་བཤད་ན་ཁོ་རང་ཚོ་གཟའ་སྤེན་པའི་དགོང་མོ་ལ་ནི་ཚོགས་འདུ་ཚོགས་ཡ་གི་ཧེ་དགོང་མོ་ཚོགས་འདུ་སྒང་ལ་རྒྱག་ཡ་རེད་འདུག་དེ་དེ་ཚོགས་འདུ་དེ་འགྱུར་བ་བཏང་བྱས། གཟའ་སྤེན་པའི་ཞོགས་ཀས་ལ་ཚོགས་འདུ་ཞོགས་ཀས་ཚོགས་ཡ་ཡིན་པ་གནས་ཚུལ་དེ་ཡི་ཕྱི་ལོགས་ལ་སླེབས་བྱས་ལབ་དགོས་རེད། ཨ་རི་དང་ཨི་ཟི་རེལ་གྱི་སོ་པའི་ལག་པ་སླེབས་བྱས་ཨ་ནི་རྒྱག་པ་གནས་ཚུལ་བཅས་རེད། བྱས་ཙང་ངས་ད་ག་དུས་ན་སོ་སོའི་དགྲ་དེ་ནང་ལོགས་ལ་ཧེ་ཡོད་རེད། ཕྱི་ལོགས་ལ་ཡོད་རེད། ཕྱི་ལོགས་ཀྱི་དགྲ་དེ་ད་ཕྱི་ལོགས་ནས་ཅིག་ཡོད་རུང་ནང་ལོགས་ཀྱི་དགྲ་ད་ཨི་རན་ཁོ་རང་ཚོ་ནང་ལོགས་ཀྱི་དེ་གནས་ཚུལ་དེ་སྤྲད་མཁན་ཡོད་རེད་བ། གཟའ་སྤེན་པ་ལ་ཚོགས་འདུ་ཚོགས་ཀྱི་ཡོད་རེད་ཟེར་ནས་སྤྲད་ཡོད་རེད། དགོང་དག་ཚོགས་རེད། དེ་ཞོགས་ཀས་དུས་ཚོད་འགྱུར་བ་བཏང་དེ་ཤེས་ཡོད་རེད། ཚོགས་འདུ་ཚོགས་ས་ཡི་ཤེས་ཡོད་རེད། ད་གང་ལྟར་འདི་བྱེད་དུས་ག་དུས་ན་ཕྱི་ནང་གཉིས་ཀ་ལ་ཟ་བའི་རེད་གནས་སྟངས་བཅས་ཆགས་བསྡད་ཡོད་རེད། བྱས་ཙང་གི་ད་ཁ་སང་ཨ་རིའི་སྲིད་འཛིན་ཀྲམ་གྱིས་ད་ཨ་རི་གི་གཟའ་སྤེན་པའི་ལ་ནི་དུ་ཁོ་རང་གི་དྲ་རྒྱའི་ནང་ལོགས་ལ་གསལ་པོ་རེད་ཟེར་བཀོད་པ་དང་ནི་ད་ང་ཚོའི་གི་འདི་དགོང་ཕྱོགས་ལབ་རོགས་ཨེ་ཤི་ཡའི་དགོང་ཕྱོགས་ནས་གཟའ་ཉི་མ་སྤྱི་ཟླ་3་པའི་ཚེས་1་གི་ཞོགས་པ་ཡ་ནི་ཨི་རན་གྱི་ཁོ་རང་ཚོ་གི་ད་ཆེས་མཐོའི་འགོ་ཁྲིད་ཨ་ཡུ་ཏོ་ལ་ཨ་ལི་ཁེ་མི་ནོ་ནི་བསད་བཞག་ཟེར་བ། ད་དེའི་གི་རྐྱེན་པའི་ཐོག་ནས་ཨི་རན་ནང་ལོགས་ཡང་ཉི་མ་40་ནི་མྱ་ངན་གྱི་འདུ་གསལ་བསྒྲགས་བྱས་ཡོད་པའི་གནས་ཚུལ་བཅས་རེད། བྱས་ད་འདི་ལ་ན་ད་ལྟའི་ཨི་རན་གྱི་ཆེས་མཐོའི་འགོ་ཁྲིད་བསད་ཚར་བ་རེད། ད་ཡིན་ནའི་ཁོ་རང་གི་རྒྱབ་